ཡོད་རེད། ད་ཡང་ཁ་རེད་ཡག་གི་ཡ། ཨོ་ཡ། ཁ་པར་སྤྲོད་ན་ད་ཡང་རྒན་རོ་ཡིན་ཚོ་ནས། ད་ཡང་འདི་རེད། འདི་ཡག་ཅིག་འདི་རོ་ཅི་དང་ཕ་ས་ཙི་སི་ལ་རོ་ཚོ་རོ། ལགས་སོ། ཨོ་ཡ། དེ་ནི་ངས་ཁྱེད་རང་ཅིག་འདྲི། ཨོ་ཡ་རྒན། ཁྱེད་རང་ཇི་ཙམ་རྒས་ན་ཁོ་རང་དེ་ཙམ་ཇེ་གཞོན་དུ་འགྲོ་བ་དེ་ཅི་རེད། ཅི། ད་དྲི་བ་ལས་སླ་པོ་དྲི་བ་མི་སྲིད་དེ་ངས་ཤེས་མ་ངོ་མ། དེ་ག་ཚོད་རེད་ག་ཚོད་རེད། ད་ཉི་ཀན་འདྲ་ཁྱོད་ཚོ་གུར་གུ་ན་མིང་ཚོ་ཡོད་རེད་བ། དེ་སུ་དེ་ན་ད་འདྲ་མི་འདྲ་དེ་འདྲ་མི་རོ་ཅི་དུམ་ཚི་ང་ཏེམ་སི། ལགས་སོ་ལགས་སོ། ད་རི་ནི་འདྲ་མི་ཡོད་མ། དེ་འདྲ་པ་རེད་བ་ཅི་སྐྱོན་ཡོད་མ་རེད། ཨོ་ལེ། དེ་ནི་རྒན་ཁོང་ལ་དེ་མིང་ཚོའི་སྐོར་འདྲི་གི་ར་ཐ་སྙད། རེད། དེ་རིང་འདི་གློག་བརྙན་སྐོར་ནས་ཅིག་འདྲི་རེད། ཡིད་འཕྲོག་ཟེར་ན་བོད་སྐད་ག་རེ་ལབ། ཡིད་འཕྲོག་ཟེར་ན་ད་ཁྱོད་ཚོ་གུར་གུ་ནི་ང་ཚོ། ཁྱོད་ཚོ་ཡིད་འཕྲོག་ད་ན་ད་གླུ་ལེན་འཕྲོ་དང་དེ་འདྲ་འགྲོ་གི་རེད་བ། དེ་ནས་ད་ཡིད་འཕྲོག་ཁྱོད་ཚོ་གུར། འཁྲབ་སྟོན་རེད་བ། འཁྲབ་སྟོན་རེད་བ། ཨོ། གོང་འགོག་ཟེར་ན། གོང་འགོག་ཟེར་ན། གོང་འགོག་གོང་འགོག་འོ་དེ་འགྲེམས་རྟགས་རེད་བ། འགྲེམས་རྟགས། དེ་སྤྱི་བཏང་འབུ་ལོ་མང་པོ་ཡོད་རེད་བ། དབུས་ལྡན་ཡིན་ཟེར་ན། དེ་ངོ་མ་ཤེས་མ་སོང་། དབུས་ལྡན་ཡིན། དཔེར་ན་ག་རེ་ལྟ་བུར་དབུས་ལྡན་ཡིན། དབུས་ལྡན་ཡིན་ཟེར། བརྙན་འཕྲིན། དེ་རིང་ཁ་སང་ང་ཚོ་བོད་དྲ་གྲགས་མང་པོ་གླུ་བ་སྒྱུ་རྩལ་པ་མང་པོ་ཅིག་གི་འཁྲབ་ད་ལ། དབུས་ལྡན་ཡིན་ཟེར་ན། ལྷག་བསམ་རྒྱལ། ཨོ་ལྷག་བསམ་རྒྱལ། བསྟན་ཡིན། ཨོ། དེ་ལྷག་བསམ་རྒྱལ་ཤར་ལུང་ཟེར་ཡ་འདྲ་དེ་ཚོ་ཚང་མ་དེ་དབུས་ལྡན་ཡིན་རེད་བ། རེད། ཏའོ་ཡན་ཟེར་ན། ཏའོ་ཡན་ཟེར་ན་ཧ་གོ་མ་བྱུང་། འཁྲབ་ཁྲིད་པ་རེད་བ། འཁྲབ་ཁྲིད་པ། འཁྲབ་ཁྲིད་པ་ཟེར་ན་ཁོང་གི་ཤེས་ཚར་ནས་རེད་དེ་ཡོད་རེད། དཔེར་ན། ཨོ་ཡི་གེ། དཔེར་ན་འཁྲབ་ཁྲིད། ག་རེ་སུ་ལྟ་བུ། ད་སྤྲང་མོ་ཤི་མ་ནི་ངས་ཤེས་ཀྱི་འདུག་འདྲ་མི་འདྲ། རེད་རེད་རེད་རེད། ད་ཁོང་དངོས་གནས་དྲང་གནས་ལན་མང་པོ་ཅིག་བཏབ་སོང་བ་བཀའ་དྲིན་ཆེ། ཨ་ལ། ཕ་ས་ཙི་སི་ཡ་ལ། ཨོ་ཡ། ཡ་ཁོང་འདི་ཞབས་དུ་ན་དོ་ཁུར་གནང་མི་ཉིད་འདུག་ན་ཡང་དོ་ཁུར་ཅིག་གནང་། ཁོང་ཡང་ཕྱི་ལོགས་ལ་ཚོང་རྒྱག་མཁན་ཅིག་ཡིན་ཟེར་ཡ། གནས་མཆོག་ལ་ནི་ཁ་བ་དཀར་པོ་བུ་ཆུང་ང་ཡི་ཕ་ཡུལ། ཉམ་ཆུང་ལ་ནི་མི་ཡང་འགྲིམ་དུས་ཕ་ཡུལ་ཡུལ་ལ་འཁོར་བྱུང་། ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་བྱུང་སླེབས་བྱུང་། ཆུང་འདྲིས་ནོར་བུ་སླེབས་བྱུང་། ཨོ། ཁ་བ་དཀར་པོའི་ཡུལ་ལ་ཆུང་འདྲིས་ནོར་བུ་སླེབས་བྱུང་སླེབས་བྱུང་། ཆུང་འདྲིས་ནོར་བུ་སླེབས་བྱུང་། བཀའ་དྲིན་ཆེ། ཨོ་དངོས་གནས་དྲང་གནས་ཡག་པོ་འདུག་ཅེས་ཐལ་མོ་ཅིག་གནང་དང་། ཡག་པོ་གཏོང་སོང་ཡག་པོ་གཏོང་སོང་། ཨོ། དགའ་བསུ་དགའ་བསུ། ཡང་བསྐྱར་ཟེར། ཡང་བསྐྱར། ཁོང་ཚོ་ཡང་བསྐྱར་ལབ་གི་འདུག་རེ་བ་ཆེན་པོ་ཡོད། སྐད་ཡག་པོ་རེད་ཟེར། ད་གཞི་ག་རེ་འདུག་ངོ་མ། ངེད་ལ་དྲིན་ཆེན་ཕ་ལོ་བཞི་ཡོད། ཕ་ལོ་དུང་དཀར་ཡབ་ཆེ། ངའི་ཡོང་འདི་ཧོ་དྲིན་ཆེན་མ་ལོ་བཞི་ཡོད། མ་ལོ་གཡུང་དྲུང་རི་མོ། ཕ་འཛོམས་མ་འཛོམས་རྒན་ལ་འཛོམས་ཤིང་འཛོམས་ཨ་ཧ། ལ་ཡ་ལོ་ཤོ་སྐུ་སྒྲུ་འཁྲབ་ཤོ་ཞེ་ཧེ་བ་ཚེ་རིང་གི་ཚེ་རིང་ནི་ང་ཚོ་མཉམ་དུ་འཛོམས་པའི་བཀྲ་ཤིས་སྨོན་ལམ། བཀྲ་ཤིས་སྨོན་ལམ། བཀའ་དྲིན་ཆེ། ཡག་པོ་གཏོང་སོང་ཡག་པོ་གཏོང་སོང་། སྐད་གྲགས་རེད་སྐད་གྲགས། དངོས་གནས་དྲང་གནས་ད་འགྲིག་སོང་ཨ། ད་དུང་རེ་བ་ཆེན་པོ་འདུག་ད་རེ་བ་ཡིན་ནོ་ཕལ་ཆེར་ད་འདོན་ཐུབ་ས་མ་རེད་ཨ་གི། རེ་བ་ཆེན་པོ་འདུག་ད་གཞས་རྐྱང་རྐྱང་འདོན་དགོས་དཀའ་ལས་ཁག་པོ་ཡོད་རེད་ཁོང་ཡང་། དེ་ནི་ངས་དྲི་བ་གཅིག་འདྲི་ཨེ་རེད། དེ་དྲི་བ་རེད། ཡང་ན་གླུ་ལེན་ཤོག་དེ་ནི་དྲི་བ་མི་འདྲ་གླུ་ལེན། དེ་ནི་ང་ཚོ་དེ་ཙམ་གྱིས་ཁོང་འདི་འདར་དབྱངས་དེ་ཞབས་ལ་བཞག་ཡོད། ཁྱེད་རྣམ་པ་ཚོས་དེ་འདྲ་ཅིག་དོ་ཁུར་གནང་དང་ལྟ་ག་རེད། ད་གླུ་ཙམ་ལེན་ཨ་གི། གླུ་ག་བོ་ལེན་དགོས་དེ་སི། གླུ་ད་ག་རེ་ལེན། དེ་དེ་འདུག་ལྷ་བཟང་རྒྱལ་ལེན་ཨ། ལོ་ཆུང་ནས་ད་ལྟའི་བར་དུ་བཀའ་དྲིན་ཆེ་བའི་ཨ་མ། ཡོན་ཏན་མེད་པའི་བུ་དེ་མི་ཚེ་དོན་དག་མི་འགྲུབ། བུ་ང་ལོ་རེ་ས་ཚེ་སློབ་གྲྭ་འགྲོ་དགོས་ཨ་མ། ཨ་མ་སེམས་པ་མ་སྡུག་ཨ་མ་སེམས་ཁུར་མ་ལངས། ནས་དགོས་མ་འོ་མི་འགྲོ་ཐབས་ཤེས་མེད་ཀྱང་། ལྷག་ཏུ་བཞིན་པའི་ཨ་མའི་མདུན་དུ་ལོག་ཡང་། བཀའ་དྲིན་ཆེ། སྐད་གྲགས་རེད། དངོས་གནས་ཡག་པོ་བླངས་སོང་ཟེར་ཡ། ཁོང་ལགས་ཀྱིས་ལག་རྟགས་སྤྲད་ཡ་ད། ཅིག་འགྱོ། ཨོ་ཡ། དེ་རི་མོ་སྒྱུ་རྩལ་དེ་འདྲ་དེ་ཁོང་ཁ་པར་བ་ཨ་རེད། རེད་རེད། ཨོ་ཡ། དེ་ནང་ལ་ལྷ་ཟེར་ཡ་འདྲ་རི་མོ་སྒྱུ་རྩལ་མང་པོ་ཡོད་རེད། ཚང་མ་འབྲི་ཆོག་གི་རེད། ཡ་དེ་ནས་ང་ཚོ་རྗེས་མ་མཇལ་ཡོང་རེད། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ཡ། ཡ་ད་འདི་ནས་ཕར་ཅིག་སུ་ཡིན་ན་ག་རེ་ཤེས་ཀྱི་འདུག་ན་ལེན་ཐབས་དགོས་ད་ལྟ་ག་ཡིན་རེད། མ་ཤེས་གནད་འགག་ཡོད་མ་རེད་བ། 剧本ཟེར་ན་བོད་སྐད་ག་རེ་ལབ། འཁྲབ་གཞུང་། འཁྲབ་གཞུང་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། ཨོ་ཡ། དེ་ནས་纪录片ཟེར་ན། 纪录片ཟེར་ལན་ལ། 纪录片ཟེར་ན་ཆུང་འདྲ་བཟོ་གི་འདུག་ཟིན་ཐོ་ཟེར་ན་བཟོ་གི་འདུག་ད་མ་ཤེས་མ་རེད། ཨོ། ཟིན་ཐོ། དངོས་བྱུང་གློག་བརྙན་ཟེར་ན། དངོས་བྱུང་གློག་བརྙན། དངོས་བྱུང་གློག་བརྙན། ད་སྤྱིར་བཏང་འདི་ཚོ་ཏོག་ཙམ་དཀའ་གི་རེད་དེ། ཡང་སློབ་སྦྱོང་བཟོ་གི་འདུག་བ། རེད་རེད། 动作片ཟེར་ན་གི། འགུལ་རིས། ཨོ་འགུལ་རིས་ག་རེ་ཟེར། འགུལ་རིས་གློག་བརྙན། ཨོ་འགུལ་རིས་གློག་བརྙན་རེད། ཁོང་གིས་ཡག་པོ་གསུངས་འདུག་བ། 演员ཟེར་ན། 演员ཟེར་ན་འཁྲབ་སྟོན་པ་ཟེར། ཨོ་འཁྲབ་སྟོན་པ་རེད། ཨོ་ཡ། དེ་ནས་摄像机ཟེར་ན། 摄像པ་ལས་པར་ཆས། དེ་པར་ཆས་ཡིན་ན། པར་ཆས་ཁ་ཐག་ཉེ་པོ་རེད། པར་ཆས་རེད། 摄像པ་མེད། བརྙན་ལེན་འཕྲུལ་ཆས་རེད་བ། བརྙན་ལེན་འཕྲུལ་ཆས། ཨོ་ཡ། 主演ཟེར་ན། གཙོ་འཁྲབ་པ། གཙོ་འཁྲབ་པ་རེད་བ། 素质ཟེར་ན། 素质ཟེར་ན་ཀུན་སྤྱོད། ཀུན་སྤྱོད་བཟང་ཚད་ཟེར་ན་ཡང་འགྲིག་གི་རེད་བ། རེད་ལ། ཨོ་ཡག་པོ་ཤེས་འདུག་体育节目ཟེར་ན། ལུས་རྩལ་གི་ག་ན། ལུས་རྩལ་རྩེད་སྒོ། ཨོ་ལུས་རྩལ་ལེ་ཚན་ཟེར་ན་འགྲིག་ལུས་རྩལ་ལེ་ཚན། 儿童节目ཟེར་ན། 儿童节目ཟེར་ན། བྱིས་པའི་དགའ་སྟོན་ཟེར་གི་མ་རེད། བྱིས་པའི། བྱིས་པའི་ལེ་ཚན་ཟེར་ན། བྱིས་པའི་ལེ་ཚན་ང་ལ། ཨོ་ཡ། ཡ་དེ་ནས་ཁྱེད་གཉིས་གླུ་རེ་བླངས་ན་འགྲིག་གི་རེད། གླུ་གཏོང་ལས་ཤེས་པ་ཟེར་རེད། གཞས་རེ་ཁོར་གཏོང་ཟེར་ཁོས་ཡ་གཞས་རེད་རེད། གཞས་ཡ། དྲི་མ་འདོན་མི་ཤེས་རེད་ལ། ཡ་དང་པོ་ཁྱེད་རྣམ་པ་ཚོས་འདི་ཐད་གཏོང་དུ་བརྒྱུད་སྐུར་གནང་མི་ཉན་འདུག་ན་མི་རེ་ཡར་མར་བརྒྱུད་སྐུར་ཅིག་གནང་དང་། ཐད་གཏོང་དུ་བརྒྱུད་སྐུར་གནང་མི་ཉན་འདུག་ན་བརྒྱུད་སྐུར་རེ་གནང་དང་། བཀའ་དྲིན་ཆེ། ཡ་གི། གཞས་དྲི་མ་འདོན་མི་ཤེས་ལ། ཙའེ་ཐུང་ཙའེ་ཐུང་ཅོ་མ། ཅོ་མ། ཨ་ཡ་ཀི་པ་མ་ལ་ཡེ་སྒོ་ཐུང་གར་ཐུང་གི་ཀི་རྒྱུན་ཅི་ཡེ་ཡར་བུ་ན་དགུང་གི་རྗེས་ཤེས་རེད། ཨ་ཀི་པ་མ་ལ་ཡེ་མར་བུ་ན་ཁྲ་རི་ཅི་ཤེས་རེད། ཆོ་མེད་ན་ཡི་སེམས་གཏོང་བ་རེད། ཡ་ལ། ཨོ་ཡ། དེ་ནས་ངས་ཁྱེད་གཉིས་གབ་ཚིག་འདྲ་པོ་ཅིག་འདྲ། རེད་ལ་རེད། ཚོགས་ཁྲོད་ལ་ཁ་ཐག་ཉེ་པོ་སྤྱི་ཚོགས་ལ། འདི་ད་ང་ཚོའི་སྤྱི་ཚོགས་ཁྲོད་ནས་ཇེ་ཆེ་ཇེ་ཆེ་འགྲོ་ཡ་ད་ནམ་རྒྱུན་ཚོགས་ཁྲོད་ནས་ཡོད་རེད་བ། ད་དངོས་པོ་ཟེར་ན་ཡང་འགྲིག་གི་རེད། ཇེ་ཆེ་ཇེ་ཆེ་ཇེ་རུ་ཇེ་སོང་ནས་ཡིན་ད། རིན་ཐང་དེ་ཙམ་ཆེ་གི་རེད། དེ་ཅི་རེད། ཆེ་ཙམ་ཆེ་ན་རིན་ཐང་དེ་ཙམ། སམ། སམ། སམ་ཟེར་ན། སམ་ཟེར་ན་ད། མི་སམ། མི་སམ་ཟེར་གི་མ་རེད། སྒོར་མོ། སམ་མ་རེད། ཨོ་སྒོར་མོ་རེད། སྒོར་མོ་ཟེར་འགྲིག་གི་རེད། ཡ་ཡ་ཡ་ཡག་པོ་འདུག་བཀའ་དྲིན་ཆེ་ཨ་རྒན། ཡ་ཡ། ཡ། བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། སྐུ་ཚེ་རིང་། འབྲོག་པ་རེད། འབྲོག་པ་རེད། ཨོ་འབྲོག་པ་རེད་བ། རེད། ཨོ་ལགས་སོ་ལགས་སོ། དེ་ནས་ངས་ཁོང་ལ་དེ་སྟབས་བདེ་སྒང་ནས་ཅིག་འདྲི་རེད་ལ། ལགས་སོ་ལགས་སོ། ཅིག་མི་ཞིག་ལ་མཚོན་ན་ཆེས་མེད་ཐབས་མེད་པ་དེ་ག་རེ་ཡིན་ན། དེ་མེད་ཐབས་མེད་པ་དེ་བསམ་བློ་ཡིན་གྱི་རེད། བསམ་བློ། བསམ་བློ་གང་ཡང་མེད་པ་ཡིན་ན་ནི་བསམ་བློ་གཅིག་ག་བཏང་མ་ཤེས་པ་ཡིན་ན་གང་ཡང་ཡོད་མ་རེད་བ། ཡིན་གཅིག་མིན་གཅིག་བསམ་བློ་དགོས་ཀྱི་རེད། ལགས་སོ་ལགས་སོ། ད་ཚོགས་ཁྲོད་ལ་ཁ་ཡོད་ལག་ཡོད་ཅིག་ག་རེ་རེད། དངོས་པོ་འདྲ་བོ་ཅིག་ངོས་བཟུང་ན། དངོས་པོ་འདྲ་བོ་འཚོ་བའི་ཁྲོད་ཀྱི་དངོས་པོ་ཟིག་ངོས་འཛིན་དགོས་ན་ད་སྒོར་མོ་ཡིན་གྱི་རེད། ཁྱེད་རྣམ་པ་ཚོ་ཟེར་ན་ཡིན་གྱི་རེད། ཡིན་ན་ཡང་ངས་ཅིག་ཟེར་གོ། རེད་ཟེར། ད་མཐའ་གཅིག་ཏུ་སྒོར་མོ་རེད་ཟེར་སྐྱེས་པ་རྒྱུ་མཚན་གཅིག་ཡོད་ནི་རེད། ཆི་ཟེར་ཟེར་ན་ཨ་ཆ་སྤྱིར་བཏང་གི་རིག་གནས་པ་ཟེར་ན་མེད་ཐབས་མེད་རིག་གནས་རེད་ན། ཡིན་ན་ཡང་འཚོ་བའི་ཁྲོད་ཀྱི་ཅ་ལག་ཟིག་ད་ཐབས་མེད་དགོས་མི་དགོས་ཐབས་མེད་ཟིག་ཡིན་ཁ་ན་ད་སྒོར་མོ་གི་ཧན་ཆད་ཀྱི་ཅིག་དགོས་རྒྱུ་ཡོད་རྒྱུ་མ་རེད། རེད། ཡིན་ན་ཡང་སྤྱིར་བཏང་གི་མྱི་ཟིག་ག་དྲིས་བཞག་ནས་ན་ད་འཚོ་བའི་ཁྲོད་ཀྱི་མེད་དུ་མི་རུང་བ་གང་རེད་ཟེར་བཞག་ནས་ན་ཅིག་ཟིག་བསམ་བློ་བཏང་ཤེས་ནི་འདང་རྒྱག་ཤེས་ནི་ཟིག་ག་དྲིས་ནས་ན་རིག་གནས་རེད་ཟེར་གི་རེད། དེ་ཟེར་གི་རེད་བ། ཚོ་གང་རིག་གནས་མེད་པ་དེ་འདྲའི་མི་ཞིག་ག་མཚོན་ནས་བསམ་བློ་བཏང་པས་ན་ད་སྒོར་མོ་རེད་ཟེར་གི་རེད། རེད་བ། ང་རང་ཚོ་ཡིན་ན་གང་ལྟར་ཨ་ཆ་འཇིག་རྟེན་འདི་ཐོག་འཚོ་དགོས་པས་ན་ཅིག་སྐྱིད་སྡུག་གང་ཡོང་ནས་ན་སྐྱིད་པོ་ཡོང་ནས་ན་སྡུག་པོ་ཡོང་ནས་ན་དེ་ག་འདྲ་ཅིག་ཆགས་སོང་ནས་ན་དཔེ་བཞག་ན་ཨ་ཆ་ད་ནི་ཟིག་གི་ཅིག་རིག་གནས་གཙོ་བོ་ཟེར་ནི་རེད། ད་རང་གི་ལུས་པོ་བདེ་ཐང་དེ་སོགས་གཙོ་བོ་ཟེར་ནི་རེད། ད་ཡིན་ན་ཡང་ལུས་པོ་བདེ་ཐང་གལ་ཏེ་མ་ཡོང་པའི་དབང་དུ་བཏང་སྨན་ཁང་ཟིག་ནང་འགྱོ་དགོས་ནས་ན་སྔོན་ན་སྒོར་མོ་སྤྲད་དེ་དེའི་སྨན་ཁང་ནང་འགྱོ་དགོས་ནི་རེད་མ་གཏོགས་སྔོན་མ་གི་ཆི་གི་ད་ནི་ཟིག་གི་བདེ་ཐང་ཡིན་མིན་དེ་དེའི་ད་ནི་གཞུག་ནས་སྒོར་མོ་སྤྲད་ན་མི་ཆོག་གོ་མོ། དེ་མོ་ཡིན་དུས་ད་སྤྱིར་བཏང་གི་ཅིག་ཧ་ར་བསམ་བློ་ཆུང་ཆུང་ནས་བཏང་ན་སྒོར་མོ་ཡིན་གྱི་རེད་བསམ་གི། ངོ་མ་ཡིན་གོ། དེ་གི་མ་གཏོགས་ཡང་ཅིག་ཁྱབ་རྒྱ་ཆེ་བོ་ནས་བཏང་ད་ནི་ཟིག་གི་སྤྱིར་བཏང་གི་རིག་གནས་ཆེ་བོ་ཟིག་གི་ངོས་ཐོག་ནས་ངོས་བཟུང་དེ་མོ་ཡིན་ན་ད་རིག་གནས་ཡིན་གྱི་རེད་མོ། དེ་འདྲའི་རེད་བསམ་དེ་འདྲའི་དྲན་གི། ལགས་སོ། ད་རང་རང་གི་བསམ་ཚུལ་དེ་མ་གཏོགས་མཐའ་གཅིག་ཏུ་ངས་བསམ་ན་ཡིན་ནི་རེད་ཟེར་དང་དེ་མོ་མིན། རེད་རེད་མོ། ཁྱེད་བསམ་བློ་ཟེར་ཡ་དེ་རེད་དེ་ཡོད་རེད། ཕོ་གསར་རྫིག་པོ་འདུག་བ། ཁོང་གི་གསུང་ཡང་དེ་ཡང་འདྲ་དེ་ཡོད་རེད། དངོས་གནས་བཀའ་དྲིན་ཆེ། སེམས་ཁུར་མང་པོ་ཐོབ། དེ་ཤི་མིག་ཅིག་བྱུང་ན་ཕོ་གསར་རྫིག་པོ་འདུག་ཟེར། ཨོ་ཡ། རྫིག་པོ་ཆགས་ཤིག་ད། ཡ་བཀའ་དྲིན་ཆེ་ཨ། ཡ་དེ་ནི་སྐུ་ཚེ་རིང་གི། ཡ་ཡ། སྐུ་ཚེ་རིང་། འགྲིག་གི་རེད་བ། མ་རེད། སྐད་གོ་གི་རེད། དེ་ལྷམ་དེ་ག་ནས་ཉོས་ཉོས། ལྷམ་དེ་ཡག་པོ་འདུག་བ། དེ་ལྷམ་དེ་མོ་རང་ལྷམ་དེ་ག་ནས་ཉོས་པ་ཡིན། མི་གོ་གི། ལྷམ་དེ་ཉོ་ས་གང་ནས་རེད། ཉོ་ས་གང་དུ་རེད་ཟེར། དྲ་ཐོག་ཉོས་རེད་ཟེར། དྲ་ཐོག། དྲ་ཐོག་ཉོས་ར། སྒོར་མོ་ག་ཚོད་སྤྲད་པ་ཡིན། 100། 100། ཁོང་ཧ། དྲ་ཐོག་ཡིན། དྲ་ཐོག་ནས། སྒོར་མོ་ག་ཚོད་སྤྲད་ཡིན། སྒོར་མོ་100་ཙམ་ཟིན་པ། 100་ཙམ། ཨོ་ལགས་སོ་ལགས་སོ། ཁོང་གཉིས་སྤྱིར་བཏང་ཤ་ཚ་མོ་འདུག་བ། དངོས་གནས་དྲང་གནས། འདི་ནས་ད་ཁོང་གཉིས་གཙོ་ཆེ་བ་ཧམ་ཤ་ཚ་པོ་ད་ལེ། ཨོ་ལེ་ད་དེ་གོང་ཚད་ཡང་ཡག་པོ་རེད་ད་ཨམ་ད། ཡ་དེ་ནས་འདི་ང་ཚོ་རྩེད་མོ་ཅིག་རྩེ། ག་ལེ་ག་ལེ་དེ་འདྲ་བྱས་ན་འགྲིག་གི་རེད། རྩེད་མོ་ཨེ། དེ་ངས་དེ་མིག་ལ་ཐོགས་ཟེར་ཡོང་དུས་མིག་ལ་ཐོགས་དགོས་ཀྱི་རེད། མིག་ལ་ཐོགས་ཟེར་ནས་མིག་ལ་འདི་འདྲ་ཅིག་ཐོགས་དགོས་རེད་བ། ཁ་ལ་ཐོགས་ཟེར་ཁ་ལ་ཐོགས་དགོས་རེད་བ། སྣ་ལ་ཐོགས་ཟེར་སྣ་ལ་ཐོགས་དགོས་རེད་བ། མཛུབ་གུ་དེ་འདྲ་ཐོགས་དགོས་རེད་བ། འགྲིག་གི་རེད་བ། ཨོ་ཡ། ཁྱེད་གཉིས་མཉམ་པོ་ཡིན་ཨ། གསུམ་གཉིས་གཅིག་མིག་ལ་ཐོགས་ད། ཡ། ཁོ་འཇོ་འཇོ་ཅེ། ཡ་ངོ་ལ་ཐོགས་ད། སྣ་ལ་ཐོགས་ད། སྣ་སྣ་དེ། ཡ། ཁོ་ཡང་མིག་ལ་ཐོགས་ཡིན། ཁོ་གཉིས་ཅི་ཅུང་མ་རེད་དངོས་གནས། ལགས་སོ་ལགས་སོ། ཁ་ཡོད་མ། བཀའ་དྲིན་ཆེ། ཁོ་གཉིས་ལག་རྟགས་རེ་འཕྲོད་དང་། བཀའ་དྲིན་ཆེ་ཨ། རྗེས་མ་ཡག་པོ་ཡག་པ་ཟིག་སློབ་ཆོག་དེ་ནི་ང་ཚོ་མཉམ་དུ་དེ་འདྲའི་སློབ་སྦྱོང་བྱེད་བཟོ་ཨ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཡ་ད་ཁོང་ཅིག་འདྲ་ཡོང་ཨ། ཁོང་ཅི་ཅུང་མ་རེད། སྤྱིར་བཏང་བོད་ལྭ་ཡག་པོ་བྱུང་འདུག་ཅི་རེད། ཨོ་ཁོང་ཕ་ཡུལ་ག་ནས་རེད་ལ། ཡ། ཕ་ཡུལ་ག་ནས་རེད་ལ། ཆབ་མདོ་ནས། ཆབ་མདོ་ནས། ཆབ་མདོ་ནས་ཡིན་ན་དེ་ནས་རྒན་ཡག་པོ་ཚུར་སོང་དང་། ཁྱེད་ག་ནས་རེད་ལ། ཆབ་མདོ། ཆབ་མདོ། ཨོ། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ག་ནས་ཆགས་སོང་རེད། རྒན་ག་ནས་ཆགས། སྨར་ཁམས་ཆགས། སྨར་ཁམས་ཆགས་རེད། རྩེད་མོ་ཡ། ཆབ་མདོ་སྨར་ཁམས་ཆགས་སོང་ན་རེད། ཁོང་རྣམ་པ་ཚོ་ཐད་གཏོང་ནང་ང་ཚོ་ཆབ་མདོ་བ་མང་པོ་ཅིག་གསན་གཟིགས་གནང་ཤག་ཆབ་མདོ་ག་ནས་ཆགས་རེད། དེ་མ་ཡིན་པ་མི་གཞན་དག་ཚོ་གི་ཡང་ཤེས་ཀྱི་རེད་བ། མི་ནི་ཡག་པོ། ཆུ་གཉིས་པ་ལ་ཆགས། ཨོ་ཤེས་ཀྱི་འདུག་བ། ཁོང་གི་ཆབ་མདོ་ཆུ་གཉིས་པ་ལ་ཆགས་ཀྱི་རེད་ཟེར། ཨོ་ལེ། དེ་ཁོང་གཉིས་དེ་རིང་ཁ་རི་ཞིམ་པོ་འདུག་བ། ཟ་མ་ཅི་ཟོས། གཙང་མེད། བོད་ཐུག་ཟོས། བོད་ཐུག་ག་ནས་ཟོས་ཡིན། ལོ་མ་གང་བྱུང་ཟོས། ལོ་མ་གང་དྲང་ནས། དེ་གང་དྲང་ཟེར་ནས་འདི་ནས་ཟ་མ་ཟ་ཡ་འདུག་ལེ། བོད་ཟས་དེ་འགོ་མིན་ན། ཨོ་རེད། ཁྱེད་གཉིས་ཟ་མ་ཟ་དགའ་ཆེ་ཤོས་ཅི་ཡིན། བོད་ཐུག་ཁྱེད་བོད་ཐུག་ཨེ། ཁོང་བོད་ཐུག་སྤྲང་མོ་དགའ་ཟེར། དངོས་གནས་དྲང་གནས། ཡ་རྒན་ཁྱེད་ཅི་དགའ། ཟ་མ། བོད་ཐུག་བོད་ཐུག་བོད་ཐུག་ཨེ། ཡ་བོད་ཐུག་རྒྱག་གི་དེ་བོད་ཐུག་དགའ་དགོས་རྒྱུ་མཚན་ཅི་རེད། བོད་ཀྱི་རེད། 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 རྩེད་མོ་ཡིན་ཡ། དེ་ནས་དེ་རྒྱག་རྒྱག་དེ་བོད་ཐུག་ད་དེ། དེ་བོད་ཐུག་དེ་ཐོན་ཁུངས་ཅི་ཡིན་ཅིག་གསལ་བཤད་ཅིག་གནང་དང་། ཁོང་བོད་ཐུག་ཐོན་ཁུངས་ཤེས་ཀྱི་རེད་བ། ཅིག་གསལ་བཤད་ཅིག་གནང་དང་། ཁྱེད་ཚོ་ཟ་ལེ་ཙི་ལེ། མ་རེད། བོད་ཐུག་ག་འདྲ་ཅིག་ལས་ཡོད་རེད། ད་ཞིག་མི་སོང་། ད་མ་ཟད་དེ་འདྲ་ལབ་དགོས་མ་རེད། ངས་གོ་གི་མི་འདུག་ཐད་ཀར་ལབ་དགོས་རེད། ངས་ལས་སླ་བོ་སྒང་ནས་ཕར་འགྲེལ་བཤད་སོང་། བོད་ཐུག་ད་ལས་གཞི་གྲུབ་ཆ་ཡོད་རེད་བ། གྲུབ་ཆ་ཟེར་ནས་ད་འདྲ་མི་འདྲ་ཡོད་རེད་བ། ད་ཐོག་མ་ཡར་སྐྱེས་ཡོང་དུས་ག་འདྲ་སྐྱེས་པ་རེད། དེ་ནས་དེ་ལས་ཡོང་དུས་ག་འདྲ་ཅིག་ལས་པ་རེད་ཟེར། བརྒྱུད་རིམ་ཅིག་ཁོང་རྣམ་པ་ཚོ་ཅིག་ཞུས་དང་། བོད་ཐུག་དེ། ངས་མི་ཤེས་འོ། ང་བོད་ཐུག་ལས་མ་མྱོང་། རྩེད་མོ་ཡག་གི་དེ་བོད་ཐུག་དེ་ཐོན་ཁུངས་མ་ཤེས་ཚར་ནས་དེ་ནས་ཟ་དགོས་ན་ཟ་ཕོད་མ་རེད་ལེ། ཟ་མ། ཅི་ཡིན་ཆེ་ཤོས་ཀྱི་བོད་ཐུག་འདྲ་མི་འདྲ་མང་པོ་ཡོད་རེད། ད་ང་བཟོ་ཤེས་མ་རེད་ཨ་གོ། བཟོ་ཤེས་མ་རེད་ཟེར་དེ། དེ་རྩེད་མོ་ལ་གི་ཁོ་གཉིས་སྤྱིར་བཏང་ཡག་པོ་ད་ལས་དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། དེ་ནས་བོད་ཐུག་ཁོང་བོད་ཐུག་དགའ་གི་རེད་བ། ཁྱེད་བོད་ཐུག་དགའ་དགོས་རྒྱུ་མཚན་ཅི་ཡིན་ན། བྲོ་བ་ཞིམ་འདུག་བྲོ་བ་ཞིམ་པོ་ད་ལས། བྲོ་བ་གཙོ་ཆེ་བ་ག་རེ་བྲོ་བ་འདྲ་ད། ཁུ་བ་དང་ཤ་དྲི་མ་དེ་ཞིམ་ཞིམ་ཆེ་དང་ཟེར། ཨོ་ཤ་ཁུ་བ་ལ་དགའ་གི་རེད་བ་གཙོ་ཆེ། དེ་ནས་ཤ་ཁུ་འཐུང་མི་འདུག་ནི་གི། ཤ་ཁུ་འཐུང་ནི་དགའ་ལེ། ཤ་ཁུ་འཐུང་ནི་དགའ། ཤ་ཁུ་འཐུང་ན་དགའ་གི་རེད། ཁོང་སྤྱིར་བཏང་ཤ་ཁུ་འཐུང་ག་ཆེན་པོ་ཤ་ཁུ་གཅིག་ཆེན་པོ་ཡོད་རེད། ཕལ་ཆེར་དེ་ཡིན་ས་རེད། དེ་ནས་ཁྱེད་བྲོ་དེ་ལ་མི་དགའ་ལེ། བྲོ་ལ་དགའ་ཟེར། བྲོ་ལ་དགའ་ནི་དེ་ཡིན་འཐུང་ཤ་ཁུ་བྲོ་གཉིས་སུ་དགའ་ཆེ་རེད། ག་རེ་དགའ་ཆེ་རེད། སུ་ཡོད་གང་ཟག་གོ་གི་རེད། ག་རེ་ག་རེ་དགའ་ཆེ་རེད། ཤ་ཁུ་ཟེར་ནི། ཨོ་ཤ་ཁུ་དེ་དང་དེ་བྲོ་ཡོད་རེད་བ། དེ་གཉིས་སུ་དགའ་ག་རེ་དགའ་ཆེ། བྲོ་ལ་དགའ་ཆེ། དེ་ནས་བྲོ་དེ་མོག་མོག་དེ་བྲོ་མང་པོ་ཅིག་འདུག་བ། དེ་ཚོ་རེད་མི་ཟ། དེ་ནས་དེ་བོད་ཐུག་ལ་དགའ་དགོས་རྒྱུ་མཚན་ག་རེ་ཡིན་ན་ཁོ་ནི། ཤ་ཁུ་དང་མཉམ་བསྲེས་ཚར་དགོས། ཨོ་བྲོ་བ། དེ་གི་བྲོ་བ་དང་བྲོ་དང་བྲོ་གཉིས་རྩ་བསྲེས་འདུག་བྲོ་བ་ཞིམ་ཆེ་འདུག་ཨོ་ལགས་སོ་ལགས་སོ། སྤྱིར་བཏང་ཁོང་ལ་ཡག་པོ་འདུག་བ། སྐད་ཆ་དེ་ཚོ་ཚང་མ་བཤད་ངོ་ཚ་ན་འགྲོ་མི་བྱེད་ཡ། བཀའ་དྲིན་ཆེ་ཨ། ཁྱེད་གཉིས་མདའ་དབྱངས་ཡོད། མདའ་དབྱངས་ཡོད་ན་ངས་ཅིག་བཞག་ཡོང་། མདའ་དབྱངས། མདའ་དབྱངས་ཟེར་ན་ཆ་ཙ་ལ་ཙོ་ཅ་ཙོ་རེད་གི། ང་མེད། ལགས་སོ་ལགས་སོ། ཁྱེད་ཡོད་ན་ཅིག་སྐྱོན་མ་རེད། བཞག་དགོས་ན་ཟེར་ཡིན། ང་བཞག་ཨེ་ཐེ་སི་ཛི་ལ། དེ་མི་དགོས། མི་དགོས་ཨེ། མི་དགོས། ལགས་སོ་ལགས་སོ། ཨོ་ཡ། ཁོང་གཉིས་ཡག་པོ་འདུག་བ། བཀའ་དྲིན་ཆེ། ཁྱེད་གཉིས་ལག་རྟགས་ཆུང་ཆུང་ཅིག་སྤྲད་ཀྱི་ཡོད། ཨ་ཡོ་ང་ཚོ་སྐད་ཆ་མགོ་མཇུག་ཆ་ཚང་རེད་མ་སོང་། ཁོང་གི་ཡང་དུས་ཚོད་ཡོད་ས་མ་རེད། དགོངས་དག་ཨ། ཨོ་ཡ། བཀའ་དྲིན་ཆེ་ཨ། རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཡ་ད་འདི་ནས་ཕར་ཅིག་འགྲོ་ང་། ངའི་འདོད་ཡོན་ཀོང་ཀྲུག་ཆེ་ལྟ་ནས་ཐུག་གི། ལགས་སོ་ལགས་སོ། ངོ་མ་ཡིན། ཨོ་བཀའ་དྲིན་ཆེ་ཨ། ཨོ་ཡ། དེ་ནས་ངས་ཁོང་ལ་བཅར་འདྲི་ཅིག་བཟོ་ན་འགྲིག་རེད་བ། བཅར་འདྲི་ངས་ཤེས་ཀྱི་བྱ་རེད། ཡིན་ནས། ཡ་དེ་ནས་རྒན་ཁྱོད་ཁོང་བོད་ལྭ་ཡག་པོ་གྱོན་འདུག་ཕལ་ཆེར་ང་ཚོ་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ནམ་རྒྱུན་བོད་ལྭ་གྱོན་མཁན་ཉུང་ཉུང་རེད་བ། དེ་ནས་རྒན་ཁོང་དེ་ག་རེ་རེད་ཅེ། ད་མཛད་སྒོ་འདྲ་ཅིག་འདྲ་མི་འདྲ་ཡོད་རེད་བ། འཁྲབ་སྟོན་འདྲ་འཁྲབ་སྟོན་འདྲ་ཡོད་རེད་ཅེ། ཁུར་མེད། ཁ་རོག་ཨོ་ནམ་རྒྱུན་གྱོན་འདུག་གི་རེད་བ། ནམ་རྒྱུན་གྱོན། ཨོ་ཁོང་ཡག་པོ་འདུག་དངོས་གནས་དྲང་གནས། དེ་གྱོན་དགོས་པའི་རྒྱུ་མཚན་གཙོ་ཅི་ཡིན། དེ་ད་སོ་སོ་རང་བོད་རིགས་ཡིན་དུས་དུ་བོད་ལྭ་གོན་དེ་ནི་ཙི་སྐྱིད། སྟབས་བདེ་བོ་འདུག་བ། སྟབས་བདེ་བོ་འདུག་ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཡ་དེ་ནས་རྒན་ཁོང་ལ་ཤ་མེད་ཀྱི་སྤྲོ་ཕོ་གསར་རྫིག་པོ་འདྲ་ད། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། སྐུ་ཚེ་རིང་། ཡ་ད་ང་ཚོ་འདི་རྗེས་དུ་བ་ནས་ཡར་ཅིག་འགྲོ་ཨ། རྗེས་དུ་བ་དེ་ནས། རྒན་ཁོང་སྟབས་བདེ་བོ་ཡོད། ཁོ་ཅིག་ཁོ་དེ་ཁ་ཐོག་ལ་ཉོ་ཡོད་ཅེ་ཅེ། ང་ཚོ་ལ་མེད། ཡ་ཁོ། ལགས་སོ་ལགས་སོ། ཨོ་ཡ། ད་འདི་ནས་ཡར་ཅིག་འགྲོ་ད།